མེད་ཅིང་ང་ཚོ་མཉམ་དུ་ལ་ལབ་བསྟན་སྒྲོལ་མ་ཡོད་རེད། ཨ་ནི་ང་རང་ང་ཚོ་དེ་རིང་ག་བྱས་ཡིན་ལབ་ན་ད་མུག་བང་བྱས་ཡིན། དེ་རིང་གི་མུག་བང་དེ་ག་རེ་ཡིན་ལབ་ན་མོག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 ་མུག་བང་། ཁྱེད་ཚོ་རི་ཀུ་ཨེ་སི་ཊི་མང་པོ་སླེབས་སོང་སོང་ང་ཚོ་དེ་རིང་མུག་བང་ཅིག་བྱས་བཞག་ཡིན། མོ་སླེབས་ཡོད་རེད། འོ་འདི་ཕྱིན་ཞོར་དུས་ལ། ཨོ་ཁེ་ཡ། ཡང་ལ་ཡི་ད་ཅང་ལ། སོ་སི་མེད་འགྲོ་ཡ། ཁྱེད་ཤེས་མོ་དེ་ནས་སྦྱང་བར། སི་རེ་ཡོང་ནས་ཤིན་ཏུ་ཨོ་པེ་སུ་ཡོད་ད། དོ། ཡོད་ཤིན་ཏུ་ཨོ་སུ་ཤི། ཁ་ཚོ་ཡོད་མེད་ཧ། ཁ་སང་ང་ག་ཡིན་སུ་གིན་ཅིག་ཡུ་ཊུབ་ལ་ལྟ་ནས་སྦྱང་ཡིན་དེ་ར་ཡང་། ཞི་ན་ཚ་ཁྲ་ཤ་ས་ལི་གང་པུ་ར་ཤོད་སི་རེ། ཨ་ཅིན། ཡག་པོ་ཆགས་མ་སི། ཡག་པོ་ཆགས་མ་སི་ད་ས་ལི་གང་པུ་ར་ཤོད་དེ་ནི་ཤོད། ས་ཅིན་དེ་ཁ་ཚ་བ་ཤར་ད། རེད། ཨང་སང་ཨའི་ཊེམ། ཁ་ཚ་བའི་ང་དེ་སོ་སི་ལོ་ཅིག་རེད། ང་ད་སོ་སི་ལོ་དགོས་མེད། ང་ནི་ཕོན་ཐོབ་འདིར། ཁྱེད་རང་གཉིས་ཀ་ཡིན། ཁྱེད་རང་གཉིས་ཀ་ཡིན་ད་ང་འོ་ཡ། ཁྱེད་ཚོ་བ་ཞིག་མོ་བང་ཅིག་བསྟན་པ་ཁོ་ཚོ་འདི་ནང་ལ་སི་པེ་ནང་ལ་སོ་སི་ལུག་དང་། སོ་སི་ང་ད་སོ་སི་མེད་ཞིམ་ཞིམ། ང་ད། དེ་བླུག་ར། མོ་བླུག་ནོ། མར་ད། མོ་མོ་རོ་སབ་ས་འདྲ་ཅིག་འདི་འདི་ག་ས། སྤྲོད་ན་བླ་མོ་དེ་འདྲ། ང་འདི་ད་བླུག་རྐྱང་ཡིན། ཨ་མ་མ་ཚ། ཨ་ནི་ཅིག་ལེན་པ་ཞ་ལེ་ཞ་ལེ་ང་བླུག་ཡིན་ཞུ་ན། མོ་ཡིན་ལ་ཟ། ག་ལེ་ཞ་ལ། ཞ་ལེ་ཞ་ལེ། ཞ་ལེ་ལ་ཟ་ཡ་མོ་གི། ཁ་ཞ་ལ་མེད་ན། ཞ་ལ་ཞ་ལ་ལོག་ཞ་ལ། ང་ཧ་ར་འོ་ར། ངའི་གཞན་པ་དེ་ལ་ཤ། ལ་དང་ངའི་གཞན་པ་དེ་ལ་ཤ་ཡིན་ཅི་ཨ་མ་ཟེར། ཨ་མ། ད་ཁོ་ཚོ་ཨ་ཅག་ད་ནི་མ་རེད་གི་རེད། ཧ་མ་གོ་ནས་ཧ་མ་ས་གོ་ས་གོ་རེད་མ་གོ་ས་ལེ། ང་དེ་རིང་ག་ག་ཕེ་མི་ལི་ག་ཅི་ཀི་ཅན་ཀེ་ར་སོ་དེ་ན་ལེར་ད། Welcome to my kitchen ལེ། ཨ་སི་སི་ལ་ད། གྲོགས་ཏོ། སེམས་མ་གྲོགས་ཏོ་ཡིན་ད། ང་ཚོ་ཉིན་གུང་ཁྱོད་ཤེས་ར་སོང་མ་ཉིན་གུང་ཤེས་ར་ག་ཡིན་མ་ར། ང་ཅི་ཏོང་ནས་འདི་ཤེས་ར་མོག་སེ་ནས། ཨོ་ང་ནི་ད། ཕུ་ཌི་ཕུ་ཌི་བེ་ད་ཕུ་ཌི། ཕུ་ཌི་པར་སན་ནས་ཨ་མ་སེམས་པ་ཁྱོད་ཏོ་ཀོ་རེ་ཤ། ཅེ་ཀོ་ཏོ་མ་སི་ཡ། དེ་ཡང་། ཁོ་ཏོ་ཡ་དེ་དེ་དེ། ཨ་ལེ་ལེ། སྙིང་རྗེ་དེ་དེ་ཉན་ཏོ་ཞིག་རྫུན་མ་ཁྲ་མ་ཁྲ་མ་ད་ཤིག་ནོ་དེ་བུ་མོ་དེ་ད། དེ་ཚོ་ཨེ་ཁྲ་ཆེ་གི་ཡིན་ན། ཆེ་མི་ལུ་ཨེ། མང་ལ་ན་འོ་དེ་རེད། ཨ་མ་མ་ཚ་ལ། ལ་ཡ་མོ་བོ་འོ་དེ་ར་ད། དེ་མོ་ར་རེ་ཇེ་ཡ་གི། ཡོད་མ་རེད་ཡོད་མ་རེད། ཉང་སྟ། ལུག་ཤིན་ཟ། སོ་སྟ། ང་དེ་རེད། ཨ་ནི། ཆེ་ཆེ། དེ་རེད་མ་ཟ་ཀུ་ཅི་ཀུ་ཅི། དེ་རེད་མ་ངེད་ཚ་དེ་ཅག་ཁ་ཚ་བོ་དེ། ཡིན་ན་ཡང་ང་ཏིལ་མ་ཐུག་ག་ལས་ཟ་སྙིང་རྗེ། ད་ལྟ་ལོག་ཌའུན་དུས་ཚོད་འདི་ལས་དགའ་བོ་ཞུ་བྱུང་སོང་། ཏིལ་མ་ཐུགས་རྗེ་གནང་། དངོས་གནས་རེད་པ། ཡ་ར། ང་ཚོ་ཁ་ལོ་ལོག་ཌའུན་ཟླ་བ་གཅིག་ཕྱེད་ཀ་ཙམ་ཆ་ར་མི་ཞེ་དྲག་ཐུག་ཡོད་མ་རེད། ཡོད་དགའ་གི་འདུག་གས་འདི་དུས་ཚོད་མི་སླེབས་ར། འདི་ག་ལ་ང་ཅི་ད་ནི་ག་པ་ཅི་འགྲོ་མེད་ཡ་ཡང་། ཟབ་ས་ཡོད་ཆུ་ཡིན་ཁ་ཅིག་ཁྱེད་རང་ཤུ་ཐུ་བའི་འདོད་པ་ཡོད་ལས་ཟེར་ནས་ཨིན་ཕོར་མེ་ཤན་པ། འདི་ར་ཡ། ཡང་ཁྱོད་ངས་ཁྱོད་ཡུ་ཊུབ་ཅི་ལུང་འདའ་འོ་དེ་ང་དེ་ཉེ་པོ་འདུག་འདི་ན་ལ་བ། ཨ་ཁུ་དགའ་བའི་ལམ་ཆ་ནང་ལ་ཡག་པོ་འཛུལ་ཤིག་ཨ་ཁུ་དགའ་ཡིན་ཨ་ཁུ་ཨ་ཁུ་ཨ་མ། ང་དུས་ལ་ས་བློ་རེད་བློ་རེད། ཨ་ཁུ་མེད་ལ་དེ་ཞི་མོ་ལ། ཁོ་ལོན་ཟེར། ལ་སོང་། བློ་རེད་བི་ཌིའོ་བློ་ད་ལོ་ཡིན་རབ་འཇོན་ ཡ་བློ་རེད་མོ་ནས་ད། མོ་དྲན་མི་འདུག་ར། ཡ། མོ་ཁྱོད་རང་ནང་ཤན་དེ་ཟེར། ཨོ་ཤན་ཡིན་མི་ཤེས། མོ་ནི་སུ། ཨ་བི་བར་དེ་བེ་ད། སེ་བེ་ཡོད་ཞིམ་པོ། མོ་ནང་ཡོད་ཞིམ་པོ། ཧང་སང་ཚོ་ཞིག་དང་། ངས་ཞིམ་པོ་ལ། ཁ་ཚོ་ཞིག་ར་ཟ་མི་ལེན་པ་ཡ། མོག་མོག་དང་དེ་འདྲ་ཉམས་ས་ཡོད་དང་ཕྱི་ནང་གི་ཁ་ལག་གཙང་མ་ལ་ང་སེ་བེ་མི་དགོས་ཡ་མ་རེད། ནང་ཁྱོད་རང་ཁྱེད་མ་སོང་ཡང་ལེན་པ། ཁྱོད་རང་ཀྱང་ལེན། ཞིམ་པ་མོ། ཞིམ་པོ་ཞིག Thank you ལོ། ཞིམ་པ། ཁོ་ཡི་དམ་ཟ་སོང་། མོ་ག་ཁྲེར། མོ་གི་ཡ་མོ་མ་གེ་དམ་ཟ། ནམ་རྒྱུན་ཡ་ཁོ་ཚོ་ག་ཞིག་མུག་བང་འགྲོ་ང་ལྟ་མྱོང་ཡོད། དེ་རིང་ང་མཉམ་དུ་བསྡད་ཨང་། གི་འདི་ཡག་པོ་དཔེ་མཐོང་འདུག་རེད་ད། ཅི་ལུག་ཅི་ལུག་ར་སོ་སི་ཉུང་ར་ལ། ཟེར་ཁ་ཚོ་ཆེ་ཤི། དེ་རིང་གཏན་ནས་མ་ལེན་ནས་ཡོད་ཡོད་སྐྱིད་པོ་བྱུང་། ང་མི་འདྲ་ཕྱིན་ད་དེ་རིང་ལའིབ་ཤི་མ་ཤི་འགྲོ་ཡིན། ཊིག་ཊོག་བྱེད་མ་མྱོང་། ཊིག་ཊོག་ཚར་དང་པོ་བྱེད་མོ་མཉམ་དུ་ལ་སྐྱིད་པོ་བྱུང་ཟིན་ནས། ཨ་ནི། ངེས་པར་དུ་ཡག་པོ་སྤྲད་སོང་ང་ལ། བི་ལོག་མང་དྲགས་བཟོས་ཡིན། མེ་ཀབ་ཁ་ཅིག་ཨེགས་པི་རི་ཡན་སི་དེ་རག་སོང་། དགའ་བོ་བྱུང་དགའ་བོ་བྱུང་། ང་སྙིང་རྗེ་མོ་མཐོང་སོང་། ངས་ཞུ་རྒྱུ་ཁོ་རང་གཅིག་པ་ཞིག་ཉོས་བཞག་པ་ཡིན་ཞེས། ཨེ་འདྲ་ཅིག་ ཀམ་པ་ནི་གཅིག་པ་གཅིག་རྐྱང་ད་ཉོ་དགོས་ཡོད་མ་རེད་ཅེ། ནམ་བར་དུ་ཆུ་ཆུ་ཡིན། ཁྱེད་རང་གི་ཕན་ཡིན་ཟེར། ངས་མོ་ལ་ཡིན་མོ་མེ་ཀབ་ཡག་པོ་བྱུག་དང་། བུ་མོ་ལོ་ཆུང་ཆུང་དེ་འདྲ་མ་ལ་མེ་ཀབ་ཡིན་ཡོད་དང་། ཡ། ཁོ་ལ་ཡོད་བྱེད་ཡིན་པ་ར་མོ་མེ་ཀབ་ཡོད་ད་ཅིག་ཡིན་རུང་ལས། མོ་ཡོད་མ་རེད། ཨ་ལ་ག་ག་ནམ་རྒྱུན་མི་ཚོ་ནང་སྐད་ཆ་མང་པོ་ཤེས་ན་དེ་རིང་སྐད་ཆ་མང་བཤད་ཀྱི་ཡོད་ང་ནམ་རྒྱུན་ཞར་ཤེས་མེད། ཁོ་མང་པོ་ཞེ་དྲག་ཡོད་མ། ང་ན་ཡིན། ཁ་ལ་ཁ་ཁོ་འགྲོ་གི་རེད། ཡིན་ན་སྙིང་རྗེ་ཀེམ་ར་ནང་སླེབས་པ་ཙམ་གྱིས་ང་དགའ་ཡི། མཚམས་མཚམས་ཡང་ཁོ་རང་མུཌ་སླེབས་དུས་ཡོད་ཡོད་སླེབས་ཡོད་ཙ་ཁྱོད་རང་ཞེ་དྲག་པོ་འདྲ་མི་འདྲ་ལབ་ཡོད། ཨ་ལེ། ཌི་པེན་ཌི་ཁོ་མུཌ་ད་དེ་ལ། མུཌ་རེད་དུས་ཙམ་ཡོད། ཡོད་རེད་ངས་གསུམ་ཟ་གི་ཡོད། བཟོ་དགོས་ན་ང་ད་ག་དུས་ན་ཨོན་འདི་ཡོད། ཁོ་མུཌ་སླེབས་ད་ཡིན་པ་ར་ང་ད་ཁོ་མུཌ་མེད་དུས་མཚམས་མཚམས་ངས་བཟོ་དགོས་ལ་ཡོད། སི་པན་ཧང་སོ་ཡ་ཞུ་ཞུ་ཞུ། ད། འགྲིག་ཤག་འགྲིག་ཤག་ཞིམ་པོ་ཆགས་ཤག་ང་སོ་ཡི་མང་མ་སོ་ཡི་གྲོགས་ན་ད་ཡིན། གང་མ་སོ་ནི་ཉང་མ་ཉང་། སི་པན་ཡོད་ཞུ། ཉང་མ་ཉང་ཅིག་ཉང་གི་ཡོད་དེ། ཉང་གི་ཡོད་དེ་ང་མ་རེད། ང་མ་རེད་ང་ཡོད་དེ་ཉང་གི་དེ་མེད་ཡ་ཁ་ཤས་ཉང་གི་དང་ཁ་ཤས་ཉང་གི་དང་། ཨ་ལས་ཁྱོད་ཡང་སི་པན་གྱི་འཕྲོད་ཀྱི་ཡོད་ར། ང་ཅི་ཡོད་དེ་མེད་ག་ཚོད་ས་ནས་ཡོད་དེ་ནས་ས་ཅི་ཡོད་ག་ལ་མེད། ལ་དང་། ཁ་ཟོས་ཟོས་ཟོས་ངས་བཤད་དུ། བསམ་བློ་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 བཏང་ན་རེད་ལེ། ང་རེད་ཏོ་ཟ། ནམ་རྒྱུན་ང་ཚོ་ཇ་བྷི་རེག་ལ་ངེད་ཀྱི་ཀེག་འགྲོ་སུན་ཟ་བོ་ར། གཅིག་ད་འོ་འདི་རེད་ཨེན་ཌིང་བར་དུ་མེད་རེད་ད་ལྟ་དགོང་དག་བར་དུ། དེ་ང་གཉིས་ལའིབ་བི་ཛི་དེ་ཐ་མ་རེད་ཅེ་ར་ཅོ་མེད་རྗེས་མ་རེད། གཅིག་ལ་དེ་དང་། ཁྱོད་རང་ཡང་གཅིག་ལ་བར་དང་ཙམ། ཁ་ལོ། ང་གཅིག་པོ་ཁ་ཚང་དེ་གོ་གི། ཁ་ལོ། ཁ་ལོ། ཡང་དེ་ང་ལབ་དགོས་རེད། ང་ད་ཡུ་ཊུབ་ལ་ལོ་བཞི་སོང་ང་སྐེབ་ཤ་ར་སྐད་ཆ་དང་པོ་ཞིག་འདུག་ད་ལོ་གོར་གོ་ཅི་སོང་ང་ཡིན་ད། ཁྱོད་རང་འདི་ཁོང་པ་འདི་རོག་པེ་པར་ཇི་ལྟར་ཡག་པོ་འདུག་ཡག་པོ་འདུག་ཁོ་ལྟ་སོང་། ང་ལ་ལ། ང་མང་ཆེ་གི་མོ་ཡོད་ཤོ་ཡིན་འདྲ་བོ་རེད་ར་དེ་ལ་སོང་ནས་ང་ཚོ་ཡིན་གཞན་པ་སོང་ཅོག་ཅོག་དང་རང་ཅི་ང་ཚོ་གཅིག་པ་ཡིན་ན་བྱེད་དགོས་ར་ཡིན་པ། གཞན་པ་ག་ཅི་མཐོང་སོང་། ཨོ་བུ་མོ་རེད་དེ་རྒན་མོ་རེད་དེ་ཆོས་ཤིག་ང་གཉིས་ནང་འདྲ་ཁོ་ཡུ་ཊུབ་མང་ཕོ་ལོ་བྱེད། ཡུ་ཊུབ་ཡོད་ཡོད་གོ་ཁོ། ད་མི་འདྲ་དེ་པོ་མེད་སི། ཁ་ལག་ཅིག་མང་པོ་བཏང་ཤོག་ཡ། ང་རང་ང་རྩེ་མོ་རེད་ལ། རེད། ཨ་རེད། ཨ་ནི་ཧོན་པྲོ་མོ་ཧོན་ཞིག་ཕ་ཆེན་ཞིག་མང་དེ། ཕེ་མི་ལི་ཁོ་རང་ཁེ་ཏྲ་པེན་འདི་གོ་ར་ས་ག་ཆུ། འདི་ར་ནི་ང་ཡི་ནོར་བུ་གི་ཁོ་ཇིམ་ལ་དགའ་བོ་ར། ཌའི་ཊིང་དང་དང་ཇིམ་ཚུལ་སང་། ཡོད་རེད། ཨ་ནི་ག་ལ་མོ་ལ་ཤོད་ར། ཁོ་ར་ཆེ་ནལ་ཅིག་བཟོས་གི་ལ་མི་ལ་བསླབ་པ་དང་འགྲེལ་བཤད་རྒྱག་ཡི་ར། ཕྱིན་ལ། ཡ་ཁོ་ཡག་པོ་ར། ཁོ་ཆེ་ནལ་ཡོད་ར་ཁོ་ག་རེ་Dad and Son རེད་ར། ཡ། ཆེ་ནལ་ནི། ཨ་ད་བུ་གཅིག་པུ་བི་ཌིའོ་འདྲ། ང་ལ་སྙིང་རྗེ། ཁོང་གཉིས་རྩེད་མོ་རྩེ་རྒྱུ་རུ་བི་ཌིའོ་གཉིས་གསུམ་བྱེད་ར། མོ་ཡོད་མ་ན། ཁ་ཅིག་མོ་ཁ་ཅིག་ནི། Dad and Son། ད་ང་ཡིན་ན་ནི་ག་ག་ཕེམ་ཆ་འགྲོ་ར་ནི། ཨ་མ། ཁོང་ཚོ་ང་ལྟ་ཡིན་ན་Dad and Son། ངས་ལབ་ན་ལ། རྩེད་མོ་རྩེ་རྒྱུ་རུ་ད་འདྲ་ཁ་ཅིག་བཟོས་བཟོས་ཟེར། ཆེ་ནལ་ད་ངས་ནི་ཡོད་ར། རྙིང་མ་ཡོད་རེད་ཡ། བི་ཌིའོ་ལོག་ཚེ་ཞུ། ང་ཚོ་ཡོད་རེད་རྙིང་མ་རྙིང་མ་ཡོད་རེད། ཨ་ལ། པར་རྙིང་མ་རྙིང་མ་ཡོད་རེད་ཡོད་ད་ཡོད་མ་ར། དེ་ལ་ནས་སི་ལའིཌ་ཤོ་བཟོས་ཡོང་འགྲོ་བཟོས་བླུགས་ཡོད་རེད་རྙིང་མ་རྙིང་མ། སྙིང་རྗེ་མོ་ད་ནི། མུག་པང་ལ་ནན་ཏན་བྱ། ཨ་ནི་མུག་པང་ལ་རང་། རེད་ང་གཉིས་ཡོད་ཟེར། ད་མོག་བང་ཨེ་ཅི་ཨེ་ནིང་ཅི་འདི་ཀི་པུ་ར་ཨེ་ཅི་ཆེ་ད། མ་ཡིན་པ་ཤུག་ཤུག་ག་ག་ལ་ད་ཁོ་ཅི་ང་རང་ལ་ར་ཅི་ཁོ་འོ་འདི་ལ་ཡོད་ད་ཁོ་རང་ཅི་ལ་མ་རེད། ག་ལ་སི་དེ་མང་པོ་འགྲོ་ཡ་འོ་ད་ཅི་སོ་ཅི་ནི་ཨེ་ག་ནེ་མེ་ཁེ་ལི་ལ་ཡོད། ཁེ་མ་ར་ཨ་ཆེ། ད་ལ་དེ་ལ་མ་ལ་ད་ཤི་ལ། ཨའོ་མོག་མོག་ཡོད་ཞིམ་པོ་འདུག་པ་ལ་ག་ག་ཐུགས་ཆེ་གནང་། ཨ་ནི་སེ་བེ་ད་ཡ་ཡོད་ཞིམ་པོ། ཧང་སང་ཞིམ་པོ་འདུག་སེ་བེ། པ་ལ་ག་ག་ཨ་མ་ག་ག་ཐུགས་ཆེ་གནང་། པ་ལ་ག་ག་ཨ་མ་ག་ག་ཡིན། ད་ང་ཚོ་ཟ་ས་ཡི་མོག་མོག་ཡོད་མང་པོ་ཟ་ཡི་ཞིམ་དྲགས་བྱུང་། སྐད་ཆ་ཡི་མང་པོ་ཤེས། སྐད་ཆ་མང་དྲགས་ཤེས་ཡིན། ཨོ་ཁེ་ཚང་མ་ལོ་ད་ང་ཚོ་གི་མུག་བང་འདི་ཁྱེད་ཚོ་ལྟད་མོ་ཆེན་པོ་བྱུང་ཡོད་ཀྱི་རེད། ཨ་ནི་རྣམ་པ་ཚང་མ་ལོ་ཨ་ནི་ལྟད་མོ་ཆེན་པོ་བྱུང་ཡིན་ན་མ་གི་མོ་ཞུ་འདི་ལྟད་མོ་ཆེན་པོ་བྱུང་ཡིན་ན་ལའིཀ་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཤེར། ཤེར་བྱེད་རོགས་གནང་། ཀོ་མེན་ཊི་བི་ལོ་བྱེད་རོགས་གནང་། འདི་དྲིའུ་དམར་པོ་བཏང་ནེམ། དྲིའུ་དམར་པོ་བཏང་ལ་ནེམ་ད་ལ་སི་ག་ག་ཡིན། ཨོ་ཁེ།